རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ཐའེ་ཝན་ནང་འོས་འདེམས་ཀྱི་ཐོག་ལ་རྒྱལ་ཁ་ཆེན་པོ་ཐོབ་པའི་སྲིད་འཛིན་གསར་པའི་ཁྲི་འདོན་གྱི་མཛད་སྒོ་དེ་དེ་རིང་གནང་ཡོད་པའི་སྐོར་དང་། ཡང་བོད་མི་ཞིག་ནས་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་ཆེད་དུ་མཐོ་རིམ་ཁྲིམས་ཁང་ལ་ཞུ་གཏུག་གནང་གི་ཡོད་པའི་སྐོར་སོགས་བརྗོད་གཞི་གཉིས་ཐོག་ལ་གྲོས་གླེང་ཞུ་བ་ཡིན། ཐོག་མར་ཐའེ་ཝན་གྱི་འོས་འདེམས་ནང་རྒྱལ་ཁ་ཆེན་པོ་ཐོབ་པའི་སྲིད་འཛིན་གསར་པའི་ཁྲི་འདོན་གྱི་མཛད་སྒོ་གཟབ་རྒྱས་ཤིག་དེ་རིང་གནང་ཡོད་པ་དང་། བུད་མེད་ཀྱི་ཐའེ་ཝན་སྲིད་འཛིན་ཐེངས་དང་པོ་ཡིན་པའི་ལྕམ་ཚའེ་ཡིན་ཝེན་ལ་མང་ཚོགས་ནས་རེ་བ་གང་ཙམ་ཞིག་བཅང་གི་ཡོད་མེད་སོགས་ཀྱི་ཐོག་ལ་ང་ཚོས་ད་རིང་གྲོས་གླེང་གཙོ་བོ་ཞུ་བ་ཡིན། ང་ཚོའི་ད་རིང་གི་གྲོས་གླེང་ལས་རིམ་དེའི་ནང་ཐའེ་ཝན་ནས་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། པ་སངས་སྐྱིད་ལགས་བཀྲ་ཤིས་བདེ་ལེགས། ཡང་བསྐྱར་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ད་ད་རིང་ཐའེ་ཝན་གྱི་ལོ་རྒྱུས་ཐོག་ལ་ཡ་སྲིད་འཛིན་གསར་པའི་ཁྲི་འདོན་གྱི་མཛད་སྒོ་དང་། ལྷག་པར་དུ་ད་རིང་ད་བུད་མེད་ཀྱི་སྲིད་འཛིན་ཐེངས་དང་པོ་ཞིག་བྱུང་བའི་ལོ་རྒྱུས་དོན་སྙིང་ལྡན་པའི་གི་མཛད་སྒོ་དེ་ད་རིང་གནང་ཡོད་རེད། ཐའེ་ཝན་ལ་ཆ་བཞག་ན་ད་དང་པོ་ཁ་སང་ད་རང་ཞོགས་པ་སྔ་པོ་ཆགས་ཡོད་རེད་པ། ད་མཛད་སྒོ་དེ་ད་རིང་རུ་སྒྲིག་དང་ད་ག་ནང་བཞིན་འཁྲབ་སྟོན་དང་གང་ཅིའི་ཐོག་ནས་ཐའེ་ཝན་རང་གི་ངོ་བོ་ཤུགས་ཆེན་པོ་སྟོན་ཡག་གི་མཛད་སྒོ་ཅིག་བྱུང་ཡོད་པ་དང་། དེ་སྔོན་ལ་གྲ་སྒྲིག་དེ་ཚོའི་སྐབས་སུ་ཡིན་ནའི་མི་མང་པོ་ཅིག་བསམ་ཚུལ་ད་ག་རང་བྱུང་ཤག་སྐུ་ངོ་ཟླ་བ་ཚེ་རིང་ལགས་ད་རིང་དབྱེ་ཞིབ་པའི་ངོས་ནས་གསུངས་པ་ཡིན་པ་ཡིན་ན། ད་རིང་གི་མཛད་སྒོ་འདི་ག་འདྲ་ར་བྱུང་གནང་སོང་། མཛད་སྒོ་དེ་གཙོ་ཆེ་ཤོས་ཁོ་ཚོ་དེ་ང་ཚོ་ཐའེ་ཝན་མི་ཡིན་པ་དང་། ཐའེ་ཝན་དང་རྒྱལ་སྤྱིའི་བར་ལ་འབྲེལ་བ། ལྷག་པར་དུ་དེ་ནི་དེ་ཐའེ་ཝན་གྱི་ལོ་རྒྱུས་དེ་ཚོ་དེ་ག་འདྲ་བྱུང་ཡོད་པ་དེ་ཚོ་ཐོག་ལ་འཁྲབ་སྟོན་དང་། དེ་ནང་བཞིན་དཔེ་འདྲ་ཡིན་གྱི་ཐའེ་ཝན་ནང་མཛད་སྒོ་དེ་ཚོ་སྐབས་ལ་སྔོན་མ་གི་དེ་སྣེ་ལེན་བྱེད་མཁན་ཚང་མ་དེ་རྒྱ་ནག་གི་དེ་མན་ཇུ་སྐབས་སུ་གི་ཆས་ལུགས་དང་དེ་ཚོ་བུ་མོ་ཚོ་གྱོན་ནས་སྣེ་ལེན་བྱེད་ཡ་དེ་ཁོ་རང་བཞིན་དང་ཡིན་པ་རེད་དེ། འོན་ཀྱང་ད་རེས་དེ་ཚོ་ཚང་མ་བརྗེ་པོ་ལོག་དེ་རྒྱལ་སྤྱིའི་ཐོག་ལ་དེ་བུ་མོ་ཚང་མ་གྱོན་བསྡད་ཡ། སྨད་གཡོགས་དེ་ཚོ་གྱོན་བསྡད་ཡ་དང་། དེ་ནང་བཞིན་གྱི་དེ་ནི་ཅིག་ཐའེ་ཝན་ནང་གི་གནའ་སྔ་མོ་དེ་བསྡད་བསྡད་པ་གི་ཅིག་ག་རེ་ཟེར། ཀློ་པ་གི་ཀླ་ཀློ་ཀློ་པ་གི་མི་རིགས་ཀྱི་དེ་ཚོ་གི་ཁྱད་ཆོས་དེ་ཚོ་ཅིག་ཞེ་པོ་ཅིག་སྟོན་ཐུབ་ཡ་ཐབས་ཤེས་བྱས་བསྡད་ཡ། དེ་ཚོ་ཐོག་ནས་ཐའེ་ཝན་གྱི་རང་བཞིན་དེ་ཤུགས་ཆེ་རུ་ཚུར་སྟོན་ཡ་དེ་ཧ་ཅང་གསལ་བོ་ཐོག་ནས་མཚོན་ཐུབ་འདུག། ལགས་སོ། ད་ད་རིང་གི་ཐའེ་ཝན་གྱི་སྲིད་འཛིན་གསར་པ་ལྕམ་ཚའེ་ཡིན་ཝེན་ནི་ད་ཐའེ་ཝན་ནང་ལ་1948ཀྱི་ཟླ་བ་5པའི་ཚེས་པ་20ཐམ་པ་ནས་འགོ་བཙུགས་པའི་ད་ག་རེ་ཟེར། ཐའེ་ཝན་མི་རིགས་རིང་ལུགས་ཀྱི་སྲིད་གཞུང་ཟེར་ན་མི་འདུག་རྒྱ་སྐད་ཐོག་ལ་ཀྲུང་ཧྭ་མིན་གོ་ཟེར་གྱི་རེད་པ། ད་དེའི་སྲིད་འཛིན་གྱི་རྩ་ཁྲིམས་ལག་ལེན་བསྟར་བྱས་སྲིད་འཛིན་དང་སྲིད་འཛིན་གཞོན་པའི་གི་སྲིད་གཞུང་གི་འགོ་ཁྲིད་གཙོ་བོ་གནང་ཡག་གི་ལམ་སྲོལ་དེ་དར་བའི་རྗེས་ལ་ཡང་སྲིད་འཛིན་རིམ་པ་14དེ་ཆགས་ཀྱི་ཡོད་ཟེར་བ། ད་ད་རིང་ག་སོ་རེད། རྒྱུན་རིང་པོ་ཅིག་ནང་ད་སྲིད་འཛིན་འོས་འདེམས་ཀྱི་འགྲན་བསྡུར་རྣོ་ངར་ཆེན་པོ་ཅིག་བྱུང་བ་རེད། ད་ད་ལྟ་སྲིད་གཞུང་གཉིས་ཀྱི་སྲིད་དབང་རྩིས་སྤྲོད་རྩིས་ལེན་དེ་ཚོ་སྤྱིར་བཏང་ཆ་ནས་ག་འདྲས་ཅིག་བྱུང་བ་ལ་ངོས་འཛིན་བྱེད་ཀྱི་ཡོད་ན། སྤྱིར་བཏང་ཐའེ་ཝན་དེ་ད་དམངས་གཙོ་ཆགས་ནས་ལོ་20ནང་གི་ཆགས་ཚར་བ་རེད། དེ་འདྲ་བྱས་དུས་ད་ལྟ་དེ་ཅི་དེ་སྲིད་དབང་དེ་ཚོ་ག་རེ་ཟེར། དམངས་གཙོ་ཡར་ཐོན་ཚོགས་པ་དང་གོ་མིན་ཏང་བར་ལ་སྲིད་དབང་ཕར་ཚུར་བརྗེ་ལེན་བྱས་ནས་ད་ཐེངས་གསུམ་པ་ཆགས་བསྡད་པ་རེད། དེ་འདྲ་བྱས་དུས་དེ་ཚོ་ཐོག་ལ་ཁོ་ཁྲིམས་དང་སྒྲིག་གཞི་དང་འགྲོ་སྟངས་དང་དེ་ཚོ་རང་བཞིན་གྱིས་ཆགས་ཚར་བ་ཡིན་ཙང་། ད་རེས་ད་ལྟའི་བར་དུ་སྲིད་དབང་རྩིས་སྤྲོད་རྩིས་ལེན་ཡིན་ནའི་འདྲ། ལྷག་པར་དུ་ཡིག་ཆ་དེ་ཚོ་ཕར་ཚུར་རྩིས་སྤྲོད་རྩིས་ལེན། གསང་བ་ཡིག་ཆ་དང་དེ་མིན་གྱི་གནས་ཚུལ་དེ་ཚོ་རྩིས་སྤྲོད་རྩིས་ལེན་དེ་ཚོ་ཚང་མ་ཡོད་མ་དེ། ཁོ་ཐེངས་དང་པོ་ནས་ཏོག་ཙམ་དཀའ་ངལ་བྱུང་། ཐེངས་གཉིས་པ་ནས་ཡང་དཀའ་ངལ་བྱུང་། ད་ཐེངས་གསུམ་པ་ནས་སྔོན་མ་དཀའ་ངལ་བྱུང་བ་དེ་ཚོ་ཚང་མ་ལ་ཁྲིམས་ཀྱི་ཐོག་ནས་གཏན་འབེབས་བྱས་པ་ཡིན་ཙང་། ད་རེས་ཐོག་ནས་ཅིག་ཕྱོགས་གང་ཡོང་ནས་བལྟས་པ་ནི་དཀའ་ངལ་ག་གེ་མེད་པ་དང་། དེ་ཚོ་ཚང་མ་ཅིག་ལམ་ལྷོང་ཡག་པོ་གང་ནས་བྱུང་སོང་། དེ་ནང་བཞིན་གྱི་ཕན་ཚུན་བར་ལ་ཡང་ཅིག་ག་རེ་ཟེར། ཅིག་ངོ་རྒོལ་བྱེད་མཁན་དང་དེ་འདྲ་ཅིག་སྔོན་མ་འདྲ་ཡིན་ན་བྱུང་སྲིད་པ་གི་རྙོག་དྲ་འདྲ་དེ་འདྲ་འདྲ་མི་འདྲ་ག་གེ་མེད་པ་ཐོག་ནས་དཔེ་དེ་ལམ་ལྷོང་ཐོག་ནས་བྱུང་སོང་ལ། ལགས་སོ། ད་ལྟ་སྔོན་ལ་ཡང་ང་ཚོས་སྲིད་འཛིན་གསར་པ་ལ་ཡང་འོས་འདེམས་བྱུང་བ་ལྕམ་ཚའེ་ཡིན་ཝེན་ནས་སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་གི་གཏམ་བཤད་སྐབས་སུ་ཡང་གསུང་བཤད་གནང་པའི་དུམ་བུ་ཐུང་ཐུང་ཅིག་མར་སྤྱན་འབུལ་ཞུས། མུ་མཐུད་བགྲོ་གླེང་ཞུ་གི་ཡིན། 台灣再一次用行動告訴世界，作為一群民主人與自由人，我們有堅定的信念去捍衛民主自由的生活方式。這段旅程，我們每一個人都參與其中。親愛的台灣人，我們做到了。ལགས་སོ། ད་ལྟ་ལྕམ་ཚའེ་ཡིན་ཝེན་གྱི་གསུང་བཤད་དུམ་བུ་འདིའི་ནང་དོན་མདོར་བསྡུས་འདི་ལ་ཡ་ད་ཐའེ་ཝན་ནས་ད་རེས་བསྐྱར་དུ་བྱ་སྤྱོད་དངོས་ཀྱི་ཐོག་ནས་འཛམ་བུ་གླིང་ལ་ཡ་ཐའེ་ཝན་འདི་མི་རིགས་ཤིག་དང་རང་དབང་དང་ལྡན་པ་ཞིག་གི་ངོས་ནས་དམངས་གཙོ་དང་རང་དབང་གི་འཚོ་བ་ལ་ལོངས་སྤྱོད་རྒྱུན་འཁྱོངས་བྱེད་ཐུབ་ཀྱི་ཡོད་པ་དེ་བསྟན་ཐུབ་ཡོད། རང་དབང་དང་དམངས་གཙོའི་ལམ་བུ་དེ་ཐའེ་ཝན་གྱི་ནང་མི་མང་མི་རེ་ངོ་རེ་ནས་ཐེ་བྱུས་བྱས་པ་ཅིག་རེད། དེའི་ཐོག་ནས་ང་ཚོ་ཐའེ་ཝན་མི་མང་ཚོ་ང་ཚོས་འདི་སྒྲུབ་ཐུབ་ཡོད་རེད་ཟེར་བྱས་གཏམ་བཤད་དུམ་བུ་འདི་གནང་བ་ཅིག་རེད། སྐུ་ངོ་ཟླ་བ་ཚེ་ལགས། ད་ཐའེ་ཝན་གྱི་སྲིད་འཛིན་གསར་པ་ལྕམ་ཚའེ་ཡིན་ཝེན་གྱི་གཏམ་བཤད་ཆ་ཚང་ཅིག་གསན་ཡོད་ཀྱི་རེད་པ། གཏམ་བཤད་ཀྱི་ནང་དོན་དེ་ཚོ་གཟིགས་དུས་ཙམ་པ་ངོ་བོ་དམིགས་བསལ་ད་མི་མང་པོ་དབྱེ་ཞིབ་མང་པོ་ཅིག་གིས་ཐའེ་ཝན་གྱི་དམངས་གཙོ་དང་རང་དབང་ལ་ཞེ་པོ་ཅིག་གི་ཁ་སང་ནན་བརྗོད་གནང་སོང་གསུངས་འདུག་སྐུ་ངོའི་ངོས་ནས་བསམ་ཚུལ་ག་རེ་བྱུང་ན་ཡིན་ན། སྤྱིར་བཏང་ད་རེས་ཀྱི་གསུང་བཤད་དེ་ཚོ་ཐོག་ལ་ཚའེ་ཡིན་ཝེན་གྱི་གསུང་བཤད་གནང་དོན་ཚང་མ་ཡང་མ་དེ་ཅིག་ཏོག་ཙམ་བར་གནས་དང་མཐའ་ལ་ལྷུང་བསྡད་པ་ཚིག་མེད་པ། དེ་ནས་ག་རེ་ཟེར་རུ་ཅིག་བརྩེ་བ་དང་དེ་སོགས་འདྲ་མི་འདྲ་ཚིག་དེ་འདྲ་མཁྲེགས་པོ་དེ་འདྲ་མེད་པ་ཐོག་ནས་སོ་སོའི་བསམ་ཚུལ་དེ་གསལ་བོ་བརྗོད་བསྡད་ཀྱི་འདུག་དེ་ནང་ལ་དཔེ་འདྲ་ཡང་ཅིག་ཐའེ་ཝན་ལ་དཀའ་ངལ་ག་རེ་བྱུང་བསྡད་ཀྱི་ཡོད་པ་དེ་སོགས་ལ་གསལ་བོ་བཤད་ཀྱི་འདུག་རྒྱ་ནག་བར་ལ་འབྲེལ་བ་དེ་ཚོ་ཡིན་ན། སྔོན་མ་མི་མང་པོ་ཚོད་དཔག་བྱས་བསྡད་ཡ་དང་རྒྱ་ནག་ངོས་ནས་སེམས་ཁྲལ་བྱས་བསྡད་ཡ་དང་ཐའེ་ཝན་ནང་གི་མི་མང་གི་སེམས་ཁྲལ་བྱས་དེ་ཚོ་ཚང་མ་ནང་ནས་ཅིག་ཚང་མ་ཡོང་མ་འདོད་པ་གང་ཡོད་མ་རེད་དེ་ཚང་མ་ཡོང་མ་ལ་ངོ་རྒོལ་མེད་པ་དེ་འདྲའི་ཐོག་ནས་ཅིག་དངོས་གནས་དྲང་གནས་ཅིག་རྣམ་དཔྱོད་ལྡན་པ་གསུང་བཤད་དེ་འདྲ་གནང་བསྡད་ཀྱི་འདུག་དེ་ནང་བཞིན་ད་ལྟ་དེ་ཅིག་དེ་ནང་བཏང་བསྡད་པ་ནང་བཞིན་ཅིག་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ཀྱི་ལམ་ལུགས་དང་། དེ་ནས་རང་དབང་དང་དེ་ཚོ་དེ་ཐའེ་ཝན་ལ་ལྡན་བསྡད་པ་ཁྱད་ཆོས་དེ། སྔོན་མ་ནས་ཡིན་ན་ཅིག་སྐུ་མདུན་ཐའེ་ཝན་ལ་ཆིབས་བསྒྱུར་གནང་དང་དེ་ཡང་སེ་ཡང་གསུངས་མྱོང་རེད། དེ་ལ་ཐའེ་ཝན་གྱི་ཐུན་མོང་མ་ཡིན་པ་དེ་འདྲ་ཅིག་ཡོད་རེད། ད་ལྟ་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་རེད་གསུངས་བསྡད་ཀྱི་ཡོད་རེད། དེ་འོན་ཀྱང་འདས་པའི་གི་ཐའེ་ཝན་གཞུང་གིས་དེ་ཚོ་ཐོག་ལ་ཏོག་ཙམ་ཅིག་ཁྱབ་བསྒྲགས་བྱེད་ཡ་དེ་ཉུང་ཉུང་རེད། དེ་འོན་ཀྱང་ད་རེས་ཚའེ་ཡིན་ཝེན་གྱི་དེ་གསུང་བཤད་ནང་ལ་དེ་དཔེ་དེ་ཧ་ལས་པ་ནན་པོ་གང་ནས་བཤད་སོང་། ཐའེ་ཝན་ནང་ལ་རང་དབང་དམངས་གཙོ་ཁྲིམས་ལམ་ལུགས་དང་དེ་ནང་བཞིན་ཅིག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དེ་ཚོ་དེ་མུ་མཐུད་དུ་འགྲོ་གི་རེད། དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་མོ་རང་འགན་དབང་ཡོད་ཟེར་དེ་ཡ། དེ་ཚོ་གི་ཐོག་ནས་མ་འོངས་པ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་འབྲེལ་བ་དེ་ཚོ་དང་དུ་གང་ཐོག་ནས་དེ་འབྲེལ་བ་བཙུགས་ཡ་གི་གཞི་རྩ་མང་པོ་ནང་ནས་གཞི་རྩ་ཅིག་ཆགས་ཀྱི་མེད་འགྲོ་བསམ་བསམ་ཅིག་མི་ཚང་མས་ག་འདྲ་ཚོད་དཔག་བྱེད་ཀྱི་འདུག་ལ། ལགས་སོ། ང་རང་ཚོ། ལགས་སོ། སྐུ་ངོ་ད་ཐའེ་ཝན་གྱི་སྲིད་འཛིན་གསར་པའི་ཁྲི་འདོན་གྱི་མཛད་སྒོ་མ་གནང་གོང་ནས་རྒྱ་ནག་གི་བློ་འཚབ་ཆེ་ཤོས་དེ་ལ་ད་ཐའེ་ཝན་གྱི་སྲིད་འཛིན་གསར་པ་དེ་ཡིན་ན་ཐའེ་ཝན་རང་བཙན་ལ་འདོད་མཁན་དམངས་གཙོ་ཡར་ཐོན་ཚོགས་པའི་གི་ཚོགས་མིའི་ངོས་ནས་ད་སྲིད་འཛིན་གྱི་འོས་འདེམས་ནང་རྒྱལ་ཁ་ཐོབ་ཅིག་ཡིན་དུས་ཙམ་པ། ཐའེ་ཝན་གྱི་རང་བཙན་ཕྱོགས་ཀྱི་མི་སྣ་དེ་ཚོ་ལ་བློ་འཚབ་ཆེན་པོ་བྱས་བྱས་གནོན་ཤུགས་མང་པོ་ཅིག་སྤྲད་སོང་། ཐའེ་ཝན་གྱི་འོས་འདེམས་ག་ཚོད་ད་ལྟ་ཁྲི་འདོན་མཛད་སྒོའི་གོང་ལས་ད་ཐའེ་ཝན་ཉེ་འཁྲིས་ལ་ཡ་དམག་གི་དམག་གྲུ་བཏང་ཡ་ལ་སོགས་པ་དེ་འདྲས་བྱས་སོང་ལ་ནི། རྒྱ་ནག་གཞུང་གི་གནོན་ཤུགས་ཆེ་ཤོས་ཅིག་ལྕམ་ཚའེ་ཡིན་ཝེན་གྱི་སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་གཏམ་བཤད་ནང་ལ་ཡ་92ཀྱི་ཐུན་མོང་གི་ངོས་ལེན་ཟེར་ཡ་གི་ཡོད་རེད་པ། ད་ཚིག་དེ་ཞེ་པོ་ཅིག་བེད་སྤྱོད་བཏང་སོང་བ། སྐབས་དེ་དུས་ད་ཐའེ་ཝན་དང་རྒྱ་ནག་གཉིས་བར་དུ་ལ་ཡ་རྒྱ་ནག་གཅིག་ལ་ངོས་འཛིན་བྱེད་ཡ་གི་གྲོས་མཐུན་བྱུང་བ་དེ་རྒྱ་ནག་གཅིག་ལ་འགྲེལ་བཤད་རྒྱབ་སྟངས་ཟེར་བའི་ངོས་འཛིན་བྱེད་སྟངས་མི་འདྲ་བའི་ཐོག་ནས་ད་གང་ལྟར་ཕྱོགས་གཉིས་ཀ་ནས་རྒྱ་ནག་གཅིག་ཟེར་དེ་ངོས་འཛིན་བྱེད་ཡ་ཡིན། དེ་ཡིན་གཅིག་མིན་གཅིག་ད་རིང་གི་ཁྲི་འདོན་མཛད་སྒོའི་གཏམ་བཤད་ནང་དགོས་ཀྱི་ཡོད་ཟེར་རྒྱ་ནག་ཤུགས་ཆེན་པོ་གནོན་ཤུགས་སྤྲད་སོང་བ། དེའི་ཐོག་ལ་ད་རིང་བྱུང་ཡོད་ས་མ་རེད། གསལ་པོ་རང་ཚིག་ད་ག་རང་བེད་སྤྱོད་གནང་ཡོད་ས་མ་རེད་པ། རེད། དེ་ངས་གང་ནས་ཞུས་བསྡད་པ་ནང་བཞིན་འདོད་པ་ཚང་མ་འདོད་པ་མ་གང་བ་ལ་ཡང་ཚང་མས་ཡང་ངོ་རྒོལ་བྱེད་མ་ཐུབ་པ་བྱུང་སོང་ཟེར་བསྡད་ཡ་དེ་ག་རང་ཡིན། རྒྱ་ནག་གཞུང་གིས་ཅིག་དེ་92ལོ་གི་ཅིག་ཐུན་མོང་གི་ཅིག་དེ་ཅིག་སྤྱི་མོས་བྱུང་བསྡད་ཡ་ཟེར་བསྡད་ཡ་དེ་ཚའེ་ཡིན་ཝེན་རྩ་བ་ཉིད་ངོས་ལེན་བྱས་ཡོད་མ་རེད། ངོས་ལེན་བྱས་ཡོད་མ་རེད། འོན་ཀྱང་ཚའེ་ཡིན་ཝེན་གྱི་གསུང་བཤད་ནང་ལ་92ལ་ཕན་ཚུན་ཐུག་ཡོད་རེད། ཕན་ཚུན་བར་ལ་གང་ལ་གང་འཚམ་བསམ་ཤེས་བྱུང་ཡོད་རེད་ཟེར་བསྡད་པ་དང་། ལྷག་པར་དུ་ཚའེ་ཡིན་ཝེན་ག་རེ་བཤད་སོང་ཟེར་ན། རྒྱ་ནག་དང་ཐའེ་ཝན་གཉིས་མ་འོངས་པ་གི་འབྲེལ་བ་དེ་ཐའེ་ཝན་གྱི་ད་ལྟའི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྩ་ཁྲིམས་དང་དེ་ནང་བཞིན་མཚོ་འགག་གཉིས་ཀྱི་མི་མང་གི་འབྲེལ་ལམ་གྱི་བཅའ་ཁྲིམས་དེ་ལ་གཞི་བཟུང་ནས་བྱེད་ཀྱི་ཡིན་ཟེར་བསྡད་པ་དེ་ཧ་ཅང་གསལ་བོ་བཤད་ཡོད་རེད། དེ་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་བསྡད་ན། རྒྱ་ནག་གཞུང་གིས་ཐའེ་ཝན་མཚོ་འགག་གཉིས་ཀྱི་རྒྱ་ནག་གཅིག་ཡིན་ཟེར་བསྡད་པ་དེ་རྒྱ་ནག་ག་རེ་ཟེར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་དགོས་པ་དེ་གི་འགྲེལ་བཤད་དེ་ལ་མིན་པ་ལ། འོན་ཀྱང་ཐའེ་ཝན་རང་བཙན་ཡིན་ཟེར་བསྡད་པ་དེ་གང་ལ་མིན་པ། ད་ལྟ་ཐའེ་ཝན་ནང་ལ་འགྲོ་བཞིན་པ་གི་རྒྱ་ནག་མི་སེར་རྒྱལ་ཁབ་བཅའ་ཁྲིམས་ལ་གཞི་བཟུང་དང་དེ་ཚོ་ཐོག་ནས་འགྲོ་གི་ཡིན་ཟེར་ནས། ཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་རྒྱ་ནག་འདོད་པ་ག་ལ་གང་ས་བསྐང་བསྡད་པ། འོན་ཀྱང་རྒྱ་ནག་འདོད་པ་ཡང་ཆ་ཚང་ཡང་བསྐང་བསྡད་བསྐང་མེད་པ། དེ་ནང་བཞིན་ཐའེ་ཝན་ནང་གི་ད་ལྟ་གསུངས་བསྡད་པ་གི་ཅིག་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་རང་བཙན་འདོད་པ་ཡོད་པ་དེ་ཚོ་འདོད་པ་ནང་བཞིན་ཡང་ཅིག་ཐའེ་ཝན་དེ་རྦད་དེ་མཐའ་གཅིག་ཏུ་རང་བཙན་རྒྱལ་ཁབ་རེད་ཟེར་ཡ་དང་རྒྱ་ནག་དང་ཁ་ཁ་ཡིན་ཟེར་ཡ་དེ་འདྲའི་ཙམ་ཡང་མ་ལབ་པ། དེ་འདྲའི་ཅིག་བར་གནས་ཀྱི་རྣམ་པ་འདྲ་ཅིག་ཐོག་ནས་བཤད་བསྡད་ཀྱི་འདུག་དེ་ཐོག་ནས་ག་རེ་མཚོན་བསྡད་ཀྱི་འདུག་ཟེར་ན། ཚའེ་ཡིན་ཝེན་གྱིས་མོ་རང་སྲིད་འཛིན་བྱེད་སའི་ཁ་ཐུག་ལ་ག་རེ་ཟེར་རོགས་ཅིག་རྒྱ་ནག་ལ་ཅིག་ཕོག་ཐུག་མ་འགྲོ་བ་དང་རྒྱ་ནག་ལ་སུན་པོ་མ་བཟོ་བ། དེ་འདྲའི་ཐོག་ལ་འབད་བརྩོན་བྱས་ཏེ་ཡོད་དེ་ཧ་ཅང་གསལ་བོ་རེད་འདུག་ལགས། ལགས་སོ། ད་ད་ལྟ་92ཀྱི་ཐུན་མོང་གི་ངོས་ལེན་ཟེར་ཡ་དེའི་སྐོར་ལ་ཡ་སྲིད་འཛིན་གྱི་གཏམ་བཤད་ནང་ལ་ཡ་དགོས་རེད་མ་རེད་དགོས་རེད་ཟེར་ཡ་གི་གནས་ཚུལ་དེའི་སྐོར་ལ་ཡ་ཐའེ་ཝན་ནང་ལ་ཡ་མི་མང་གི་བསམ་ཚུལ་བསྡུ་ལེན་ཅིག་བྱས་པའི་སྐབས་སུ་ཡ་མི་མང་བརྒྱ་ཆ་54ད་ཕྱེད་ཀ་ལས་མང་ང་རེད་པ། ཕྱེད་ཀ་54དང་ཨ་ནི་29གི་ཁྱད་པར་ཐོག་ནས་བརྒྱ་ཆ་54སྲིད་འཛིན་མཆོག་ནས་གཏམ་བཤད་ཀྱི་ནང་ལ་ཡ་འདི་དགོས་ཀྱི་མ་རེད། རྒྱ་ནག་གཅིག་ལ་ངོས་འཛིན་བྱས་ས་དེ་འདི་འདྲས་ཀྱི་ཡང་བསམ་ཚུལ་འདི་འདྲས་ཐོན་སོང་ང་། མང་ཚོགས་ཀྱི་ཁྲོད་ལ་ཡ་ད་ད་ལྟ་ད་རིང་གི་སྲིད་གཞུང་གསར་པ་ལ་ཡ་རྒྱ་ནག་དང་འབྲེལ་བའི་ཐོག་ལ་རེ་བ་ག་ཚད་ག་རེ་བཅང་གི་ཡོད་རེད། སྔོན་མ་གི་མ་ཡིན་ཇུ་གོ་མིན་ཏང་སྲིད་གཞུང་སྐབས་ཀྱི་གནས་སྟངས་མུ་མཐུད་ནས་དགོས་རེད་ཟེར་གྱི་ཡོད་རེད། ཡང་མིན་ན་ད་འདི་ལས་མིན་པ་ཐའེ་ཝན་རྒྱ་ནག་ལ་ཤུགས་ཆེན་པོ་བརྟེན་མ་དགོས་པའི་གི་སྲིད་གཞུང་ཅིག་ལ་འགྲོ་གི་རེད་ཟེར་གྱི་ཡོད་ན། མང་ཆེ་ཤོས་ཅིག་བརྟེན་མ་དགོས་པ་དེ་འདྲ་ཐོག་ལ་བསམ་བློ་བཏང་མཁན་མང་པོ་ཅིག་འདུག་ག་རེ་རེད་ཟེར་ན་དཔེ་འདྲ་ཡང་ན་དེ་ད་རེས་ཀྱི་དེ་ཚའེ་ཡིན་ཝེན་སྲིད་འཛིན་ཐར་བ་དང་རྒྱ་ནག་གཞུང་གི་དེ་འདྲ་ཐར་ལ་མ་ཐར་ལ་དང་དེ་ཚོ་ཐོག་ནས་ཕྱི་སྲིད་ཡིན་ན་འདྲ་རྒྱ་ནག་གི་མི་ཐའེ་ཝན་ལ་འཆམ་འཆམ་ཡོང་བ་ཡིན་ན་འདྲ་ཚོང་ཡིན་ན་འདྲ་ཕན་ཚུན་བར་ལ་འབྲེལ་བ་མང་པོ་ཞིག་བཅའ་བ་དེ་ཚོ་བྱས་ནས་ཐའེ་ཝན་གྱི་མི་ཟ་ཁང་བཟོ་མཁན་ཡིན་ན་འདྲ་མགྲོན་ཁང་བཟོ་མཁན་ཡིན་ན་འདྲ་འགྲིམ་འགྲུལ་དང་དེ་ཚོ་མང་པོ་ཅིག་ལ་ག་ལ་གང་འཚམ་དཀའ་ངལ་ཅིག་སྤྲད་བསྡད་པ་དེ་དཀའ་ངལ་དེ་སྤྲད་བསྡད་པ་དེ་གིས་ཐའེ་ཝན་མི་གི་འཚོ་བ་ཐོག་ལ་གནོན་ཤུགས་སྤྲད་དུ་མི་དགོས་ལས་ཁོ་ཚོ་གིས་ཨ་ལས་ད་ལྟ་མ་འོངས་པ་མུ་མཐུད་དུ་རྒྱ་ནག་དང་སྔ་མོ་ནང་བཞིན་བྱས་བསྡད་པ་ཡིན་ན་ང་མཐའ་མ་མ་འོངས་པ་ང་ཚོ་རྒྱ་ནག་གི་འདོད་པ་ཏོག་ཙམ་མ་བསྟུན་ན་རྒྱ་ནག་གི་དེ་ནི་དེ་ང་ཚོ་ལ་དེ་ཙི་ཏག་བཏང་ཟིག་གི་ལག་ཆ་བྱེད་གི་འདུག་ཟེར་ནས་ཨོ་ད་རེས་ནི་དགོས་ཡ་མི་འདུག་དེ་ཚོ་ཙི་ཏག་བཏང་ཡ་ལག་ཆ་ལས་ང་ཚོ་སོ་སོ་རང་རྐང་ལ་རྐང་པ་འཚོལ་ཡ་ཐབས་ཤེས་བྱེད་དགོས་འདུག་ཟེར་བསྡད་པ་ལངས་ཕྱོགས་དེ་མི་མང་ངོ་ཤེས་མཁྲེགས་པོ་ཞེ་པོ་ཅིག་ཆགས་བསྡད་འདུག་སྔོན་མ་ཁྲེན་ཧྲུའེ་པེན་གྱི་སྐབས་སུ་ཡིན་ན་འདྲ་མ་ཡིན་ཅོ་སྐབས་སུ་ཡིན་ན་འདྲ་མི་མང་ལ་དེ་འདྲའི་མཁྲེགས་པོ་ཟིག་དེ་སྔ་བྱུང་མྱོང་མ་རེད། འོན་ཀྱང་ད་རེས་ད་ལྟ་བལྟས་པ་ཡིན་ན་ཐའེ་ཝན་གྱི་མི་མང་ལྷག་པར་དུ་ལོ་ཉུང་དང་སྤྱིར་བཏང་མི་མང་འདི་ཚོ་ནང་ལ་དེ་འདྲའི་ལྟ་བ་མཁྲེགས་པོ་བཟུང་གི་རེད། རྒྱ་མིའི་ཅི་སྟེ་གཡོ་སྒྱུ་འོག་ལ་ཚུད་ཡ་ཡོད་མ་རེད་ཟེར་བསྡད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་འདུག་དེ་མུ་མཐུད་ད་ནི་འགྲོ་ཡ་རེད་ཤག་ལགས་སོ། རྒྱ་ནག་གཞུང་ནས་རྒྱུན་དུ་ནས་ད་ཐའེ་ཝན་ལ་ཡ་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ལྷག་པར་དུ་ད་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡ་སྐྱོན་བརྗོད་ཤུགས་ཆེན་པོ་བྱེད་མུས་རེད། ད་རེས་ཐའེ་ཝན་གྱི་སྲིད་འཛིན་གྱི་ཁྲི་འདོན་གྱི་མཛད་སྒོའི་སྐབས་དེ་རང་ལ་ཡིན་ནའི་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ལན་འདེབས་བྱས་པའི་གནས་ཚུལ་ཞིག་ང་ཚོ་མར་གཤམ་ལ་སྤྱན་འབུལ་ཞུ་གི་ཡིན། 我想强调的是，一个中国的原则得到了国际社会的普遍的承认，坚持一中原则也是中国发展与世界各国关系的重要政治基础和前提。无论台湾岛内政局发生什么变化，中国政府坚持一个中国原则，反对台独，反对两个中国和一中一台的立场都不会改变。 ལགས་སོ། ད་རྒྱ་ནག་གཞུང་གིས་གནོན་ཤུགས་འདི་ག་སྤྲད་ཀྱི་ཡོད་པ་ཡིན་ནའི་ལས་ད་ལྟ་ད་ཐའེ་ཝན་གྱི་ད་རེས་སྲིད་འཛིན་ཁྲི་འདོན་གྱི་མཛད་སྒོའི་ཐོག་ལ་ཡ་ཕྱི་རྒྱལ་གྱི་སྐུ་མགྲོན་མང་པོ་ཅིག་ཕེབས་ཡོད་ས་རེད་ལ་ནི། ཨ་མི་རི་ཀས་དེའི་གོང་ད་ག་ལ་ཡང་དེའི་སྔོན་ལ་ཡང་ད་ཐའེ་ཝན་ལ་ཡང་སྲུང་སྐྱོབ་ཀྱི་འགན་ལེན་ཡོད་པའི་གི་ཞལ་བཞེས་དེ་ཚོ་མུ་མཐུད་ནས་གནས་ཀྱི་ཡིན་ཟེར་བྱས་ནན་བརྗོད་ཡིན་ནའི་ཤུགས་ཆེན་པོ་ཅིག་གནང་སོང་ལ་ནི། ད་ག་ནང་བཞིན་ད་ག་ཚོད་རེད། ཐའེ་ཝན་རྒྱལ་ནང་གི་གནས་སྟངས་ལས་དཔལ་འབྱོར་གྱི་དགོས་མཁོ་ཡོད་པ་དང་དུས་མཚུངས་དེ་ཡང་འབྲེལ་བའི་ཐོག་ལ་བརྟེན་མ་དྲགས་པའི་གི་དེ་འདྲ་ཅིག་དགོས་ཀྱི་ཡོད་པའི་བསམ་ཚུལ་ཤུགས་ཆེན་པོ་ཞིག་འདུག་ད་ད་ལྟ་སྲིད་འཛིན་ཚའེ་ཡིན་ཝེན་གྱིས་སྲིད་འཛིན་འགན་བཞེས་གནང་པའི་རྗེས་ལ་ཡ་མི་མང་ཚོས་ཀྱི་རེ་བ་གཙོ་བོ་ཆེ་ཤོས་དེ་ག་རེ་རྒྱག་གི་ཡོད་རེད། ཨ་ནི་དཔལ་འབྱོར་གྱི་དཀའ་ངལ་དེ་ཚོ་ད་རྒྱ་ནག་ལ་མ་བསྟུན་པ་ཡིན་ན་ཡང་ཁོང་ཚོར་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་ལ་བློ་འཚབ་བྱེད་མཁན་དེ་ཤུགས་ཆེ་ལོས་ག་ཚོད་ཅིག་ཡོད་ན། བློ་འཚབ་བྱེད་ཀྱི་འདུག་བློ་འཚབ་བྱེད་ཡ་ལ་ང་ཚོ་གི་དེ་གསར་འགྱུར་དང་དེ་ཚོ་དང་ཚགས་པར་དང་དེ་མིན་མི་མང་ལ་བཅར་འདྲི་ཞུ་ཡ་དེ་འདྲ་བསམ་ཚུལ་བསྡུ་ལེན་བྱེད་ཡ་དེ་ཚོ་ནང་བལྟས་ཡ་ན་བློ་འཚབ་མང་པོ་བྱེད་ཀྱི་འདུག་དེ་འོན་ཀྱང་བློ་འཚབ་དེ་ལས་ད་ང་ཚོ་དཔལ་འབྱོར་དཀའ་ངལ་འཕྲད་ཀྱི་རེད་དེ་འོན་ཀྱང་རྒྱ་ནག་གི་དེ་འདྲ་བྱས་ནས་དཔལ་འབྱོར་ཏོག་ཙམ་ཁེ་ཕན་དེ་གི་དེ་ནས་ཅིག་ཐའེ་ཝན་དེ་ཙི་ཏག་བཏང་ཟིག་དང་ཆ་རྐྱེན་འདྲ་ཞིག་དེ་འདྲ་ཆགས་པ་ཡིན་ཡ་ཡིན་ན། ད་ལྟའི་དཀའ་ངལ་དེ་ཏོག་ཙམ་གདོང་ལེན་བྱེད་དགོས་འདུག་ཟེར་གི་དེ་གང་ནས་ཞུ་བ་ནང་བཞིན་མང་པོ་ཞུ་རྒྱུ་འདུག་དེ་ནང་བཞིན་གྱི་ཚའེ་ཡིན་ཝེན་གྱི་ཅི་སྟེ་སྲིད་འཛིན་གྱི་དེ་དམ་འབུལ་མ་ཞུས་གོང་ནས་སྔོན་ནས་ག་རེ་བཤད་ཡོད་རེད་ཟེར་ན། ཁོ་རང་སྲིད་འཛིན་ལས་ཁུངས་ནང་ལ་དམིགས་བསལ་གྱི་ལས་ཁུངས་ཅིག་བཙུགས་ཡ་ཡིན། སྲིད་འཛིན་ལས་ཁུངས་ནང་ལ་ག་རེ་རེད་ཟེར་ན་ལྷོ་ལ་ཚོང་ལས་ཅི་སྟེ་ད་འདི་གི་ལས་ཁུངས་དམིགས་བསལ་བཙུགས་ཡ་ཡིན་ཟེར། ལྷོ་ཟེར་ཡ་དེ་ག་རེ་ཟེར་ཡོད་རེད་ཟེར་ད་དེ་ཨེ་ཤེ་ཡ་གི་ལུང་པ་གཞན་པ་ཝེ་ཏི་ནམ་ཡིན་ན་འདྲ་ཐའི་ལེན་ཌི་ཡིན་ན་འདྲ། དེ་མིན་མ་ལེ་ཤི་ཡ་ཡིན་ན་འདྲ་ཧྥི་ལི་པིན་ཡིན་ན་འདྲ་དེ་ཚོ་ཐོག་ལ་ཕར་བྱས་ནས་ཐའེ་ཝན་གྱི་ཅིག་རྒྱ་ནག་ལ་དཔལ་འབྱོར་ཐོག་ལ་ཞེ་པོ་ཅིག་བརྟེན་དགོས་ཡ་དེ་ཏོག་ཙམ་ཁ་བཀྲམ་ནས་དེ་མིན་རྒྱལ་ཁབ་ལ་བརྟེན་ནས་ཐའེ་ཝན་དེ་ མུ་མཐུད་དུ་ལངས་ཐུབ་ཡ་དང་། དེ་ནང་བཞིན་ཐའེ་ཝན་གྱི་སོ་སོ་གི་ག་རེ་ཟེར་བཟོ་ལས་ཡིན་ར་དེ་ཚོ་ཐོག་ལ་མི་གི་ཚབ་བྱེད་མ་ཐུབ་པ་གི་དེ་འདྲའི་གི་བཟོ་ལས་དེ་ཚོ་ཐོག་ལ་བཏང་ཡ་ཡིན་པ་དེ་ཚོ་ཚང་མ་དེ་གོང་ནས་ཞུས་བསྡད་པ་ནང་བཞིན་གྱི་མ་འོངས་པ་རྒྱ་ནག་གི་ཙི་ཏཱ་འོག་ལ་མ་འགྲོ་བ་དང་། རྒྱ་ནག་ལ་བརྟེན་མ་དགོས་པ། རྒྱ་ནག་གི་དཀའ་ངལ་དཔལ་འབྱོར་ཐོག་ནས་དཔལ་འབྱོར་ལ་བརྟེན་ནས་ཐའེ་ཝན་མི་མགོ་སྒུར་དགོས་པ་དེ་འདྲ་བཟོ་མ་ཐུབ་པ་ལ། ཐའེ་ཝན་གྱི་སོ་སོ་རྐང་པ་སྒང་ལ་སོ་སོ་ལངས་ཐུབ་ཡག་གི་དེ་ཚོ་གི་འཆར་གཞི་དེ་ཞིབ་ཚགས་པོ་ཞིག་བཀོད་བསྡད་ཀྱི་འདུག་འོན་ཀྱང་དེ་བཀོད་བསྡད་ཀྱི་ཡོད་རེད་དོ། འོན་ཀྱང་ད་ལྟ་གི་གནས་སྟངས་ཐོག་ནས་བལྟས་པ་ཡིན་ན། སྔོན་མ་གི་སྲིད་གཞུང་དེ་ལ་གཞི་བཞག་ནས་ད་ལྟ་བར་ལ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་ཚོང་འབྲེལ་དང་དེ་ཚོ་དང་དཔལ་འབྱོར་འབྲེལ་བ་ཞེ་པོ་ཤུགས་ཆེན་པོ་ཡོད་འདུག་དེ་ཚོ་གི་ཐོག་ནས་ད་ལྟ་གཞུང་གསར་པ་གི་རྒྱ་ནག་ལ་གང་ཐུབ་ཐུབ་ཀྱིས་བསྟུན་མཁས་བྱས་ནས། དེ་དཀའ་ངལ་དེ་ད་ལྟ་གི་གནས་སྐབས་ཀྱི་དཀའ་ངལ་དེ་ག་རེ་ཟེར་ཅིག་རྙོག་གླེང་ཆེན་པོ་དང་ཟིང་ཆ་ཆེན་པོ་མེད་པ་ཁོ་ནས་དཀའ་ངལ་དེ་སེལ་ཐུབ་ཡག་གི་དེ་འདྲའི་འབད་བརྩོན་བྱས་བསྡད་པ་ཅིག་མཐོང་བསྡད་ཀྱི་འདུག་ལགས་སོ། སྐུ་ངོ་ཟླ་བ་ཚེ་ལགས་ཐའེ་ཝན་ནང་བཞུགས་ཀྱི་ཡོད་ཙང་། ད་སྤྱི་ཡོངས་ཀྱི་ཐའེ་ཝན་གྱི་ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན་ཐའེ་ཝན་ལ་འཕྲད་པའི་དཀའ་ངལ་ཆེ་ཤོས་དེ་ག་རེ་ག་རེ་ཆགས་ཀྱི་ཡོད་རེད། མང་ཚོགས་ཀྱི་རེ་བ་ཆེ་ཤོས་དེ་ད་ག་རེ་ཟེར་རེད། དཔལ་འབྱོར་ཡིན་ན་ཡང་མིན་ན་ཆབ་སྲིད་ཀྱི་གནས་སྟངས་འདི་ག་རེ་ཟེར་རེད། ད་བློ་འཚབ་ཡོད་པ་དེ་ད་ག་དུས་ཡིན་ནའི་རྒྱ་ནག་གི་སྡིགས་སྐུལ་ར་ཞིག་འཕྲད་བསྡད་ཀྱི་ཡོད་རེད་པ། བློ་འཚབ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ན། བློ་འཚབ་དེ་གཉིས་ཡོད་རེད་བསམ་གི་རེད། གཅིག་དེ་ག་རེ་རེད་ཟེར་ན་དཔལ་འབྱོར། ག་རེ་ཟེར་ན་འདས་པའི་གི་ལོ་20 30་ལྷག་ཅིག་ནང་ལ། རྒྱ་ནག་ནང་ལ་ཅིག་ག་རེ་ཟེར་རོ་ཅིག་མི་གི་གླ་ཆ་དེ་ཧ་ལས་པ་ཆུང་ཆུང་ཡིན་པ་ཡིན་ཙང་། ཐའེ་ཝན་གྱི་བཟོ་གྲྭ་མང་ཆེ་ཤོས་ཀྱི་དང་། ཐའེ་ཝན་གྱི་བཟོ་གྲྭ་ཙམ་གྱིས་མིན་པ་ཐའེ་ཝན་གྱི་ཆབ་སྲིད་པ་གི་དེ་ཚོ་ཡང་འབྲེལ་བ་ཡོད་པ་དེ་ཚོ་གི་དཔལ་འབྱོར་ཏོག་ཙམ་ཡོད་མཁན་ཚང་མས་རྒྱ་ནག་ལ་མ་རྩ་བཙུགས་ནས། རྒྱ་ནག་གི་མི་དེ་ཚོ་གླ་ཆ་ཆུང་ཆུང་དེ་ཚོ་ལ་དཔག་ནས་དཔལ་འབྱོར་གྱི་མཐུན་རྐྱེན་བཟོ་བསྡད་པ་དེ་ཚོ་ལ་བསྟུན་ནས། འདས་པའི་ལོ་20 30་ནང་ལ་སྔ་མོ་ཡོད་པ་ཐའེ་ཝན་གྱི་དཔལ་འབྱོར་དང་ཚན་རིག་དང་ལག་རྩལ་དང་དེ་ཚོ་ཐོག་ནས་སྔོན་ཐོན་གྱི་དེ་ནུས་པ་དེ་ཚོ་ཚང་མ་ཉམས་ནས། མི་ཁོ་ན་ལ་བརྟེན་ནས་དེ་ཚོ་བྱས་ནས། ད་ལྟ་རྒྱ་ནག་དང་ཐའེ་ཝན་བར་ལ་དཔལ་འབྱོར་གྱི་དེ་ནུས་པ་ཡིན་ན་འདྲ། ལག་རྩལ་ཡིན་ན་དེ་ཚོ་ག་ལ་གང་འཚམ་འདྲ་བོ་འདྲ་བོ་འདྲ་བོ་ཆགས་ཡོང་དུས། ཐའེ་ཝན་ནང་ལ་དེ་ནི་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་དང་། དེ་ནང་བཞིན་གྱི་རྒྱ་ནག་ནང་ལ་དཔལ་འབྱོར་ཉམས་བསྡད་པ་དང་། རྒྱ་ནག་ནང་གི་སོ་སོ་གི་ཚོང་གི་འགྲོ་སྟངས་དེ་ཡང་ཐའེ་ཝན་གྱི་འགྲོ་སྟངས་ཆ་ཚང་དུ་ཕར་སྦྱངས་ནས། ཐའེ་ཝན་ག་རེ་བྱེད་བྱེད་དེ་ཁོ་ཚོ་ཚང་མ་བྱེད་ཐུབ་ཡ་དང་། དེ་ནི་ཁོ་ཚོ་དེ་རྒྱལ་ཁབ་དེ་གཞན་པར་འབྲེལ་བ་ཡོད་པ་ཡིན་ཙང་ཚོང་དེ་ཚོ་ཞེ་པོ་ཅིག་རྒྱག་ནས། ཐའེ་ཝན་གྱི་ཚབ་དེ་རྒྱ་ནག་ནས། ཐའེ་ཝན་སྔོན་མ་དམིགས་བསལ་གྱི་ལས་ཀ་དེ་ཚོ་ཚང་མ་ད་ལྟ་རྒྱ་ནག་གིས་འཕྲོག་ནས་ཐའེ་ཝན་ལ་དཀའ་ངལ་འཕྲད་བསྡད་པ་ཡིན་ཙང་། དེ་ཚོ་དང་དཔལ་འབྱོར་ཐོག་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་པ། འདས་པའི་ལོ་13 14་ནང་ལ་ཐའེ་ཝན་གྱི་མི་ལ་གླ་ཆ་ཡང་འཕར་མ་མྱོང་བ་དེ་ཚོ་དཀའ་ངལ་དེ་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཞིག་རེད་ཤག་འོན་ཀྱང་དེ་དཀའ་ངལ་དེ་ཡོད་པ་ཡིན་ཙང་དེ་གི་མ་ཡིན་ཅོ་དང་དེ་ཚོ་རྒྱ་ནག་ལ་ཞེ་པོ་ཅིག་བསྟུན་ནས་དཔལ་འབྱོར་ཏོག་ཙམ་བསྐྱར་བ་རེད་དོ། འོན་ཀྱང་ཐའེ་ཝན་ནང་དཀའ་ངལ་གཉིས་པ་དེ་ག་རེ་རེད་ཟེར་ན། རྒྱ་ནག་གཅིག་གྱུར་འོག་ལ་ཚུད་འགྲོ་རེད་བསམ་ནས་ཁོ་ཚོ་ཞེད་སྣང་ཞེ་པོ་ཅིག་བྱས་བསྡད་པ། དེ་བཞིན་དཔལ་འབྱོར་ནི་རྒྱ་ནག་ལ་བསྟུན་དགོས་པ་དང་། ཆབ་སྲིད་ནི་རྒྱ་ནག་ལ་རྩ་བ་ཉིད་ནས་འབྲེལ་བ་བྱེད་འདོད་མེད་པ། དེ་དཀའ་ངལ་གཉིས་དེ། ད་ལྟ་དེ་ཐའེ་ཝན་ནང་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་ཡིན་ཙང་། དེ་བཞིན་ད་ལྟ་བར་ལ་ཐའེ་ཝན་གྱི་གཞུང་གསར་པ་ཡིན་ན་འདྲ། དེ་ཚོ་གི་ཐོག་ནས་ལངས་ཕྱོགས་བལྟས་པ་ཡིན་ན། ཨ་རི་དང་འཇར་པན་དང་དེ་ཚོ་ལ་རྒྱབ་བརྟེན་ཡ་ནས་ཆབ་སྲིད་ཐོག་ནས་དེ་ཚོ་ལ་རྒྱབ་བརྟེན་ཡ་དང་། དཔལ་འབྱོར་ཐོག་ནས་ད་ལྟ་གནས་སྐབས་རྒྱ་ནག་ལ་མུ་མཐུད་དུ་རྒྱབ་བརྟེན་ཡ་དང་། མ་འོངས་པ་དེ་ནི་དེ་ལྷོ་ཨེ་ཤི་ཡ་གི་དེ་ལུང་པ་གཞན་པ་རྒྱལ་ཁབ་གཞན་པ་ནང་ལ་ཕར་ཅིག་བལྟས་ཙང་སོ་སོ་གི་དཔལ་འབྱོར་དེ་མ་རྩ་དང་དེ་ཚོ་གྲམ་ཐུབ་ཡ་དེ་འདྲ་འབད་བརྩོན་བྱེད་ཡ་ཅིག་དེ་འདྲ་ཅིག་མིན་འགྲོ་བསམ། ལགས་སོ། ད་ལྟ་ནང་བཞིན་རྒྱ་ནག་ནས་ག་དུས་ནས་ལས་ད་ཐའེ་ཝན་ལ་ཡ་གལ་སྲིད་རང་བཙན་གྱི་ལམ་ཐོག་ལ་བསྐྱོད་པ་ཡིན་ན། དྲག་པོའི་དམག་ཤུགས་བེད་སྤྱོད་བྱེད་མ་སྲིད་པ་མེད་ཟེར་ཡ་སྐད་ཆ་དེ་བཤད་ཀྱི་ཡོད་རེད་པ། ཨ་རིའི་ནང་ལོགས་ཀྱི་དབྱེ་ཞིབ་པ་མང་པོ་ཅིག་ནས་ད་རྒྱ་ནག་ནས་ག་དུས་ནས་སྡིགས་སྐུལ་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ནའི་དངོས་སུ་དམག་ལངས་སྲིད་ཀྱི་མ་རེད་ཟེར་བྱས་དེ་འདྲས་ཀྱི་བསམ་ཚུལ་ཤུགས་ཆེན་པོ་ཅིག་བརྗོད་བསྡད་ཀྱི་འདུག་ད་ཡིན་ནའི་ཐའེ་ཝན་ལ་སྡིགས་སྐུལ་དེ་ཚོ་མུ་མཐུད་ནས་འཕྲད་བཞིན་པ་རེད་འདུག་ད་འདི་ནས་ང་ཚོས་ཐའེ་ཝན་ལ་ཡ་ད་སྲིད་གཞུང་གསར་པ་ཅིག་ཡོད་དུས་ཙམ་པ། བོད་དོན་དང་འབྲེལ་བའི་གནད་དོན་ཐོག་ལ་གསུངས་པ་ཡིན་པ་ཡིན་ན། ཁོར་ཡུག་དེ་བརྗེ་པོ་ཅིག་ཐེབས་པའི་རྐྱེན་གྱིས་སྲིད་གཞུང་གསར་པ་བརྗེ་པོ་ཅིག་ཐེབས། བོད་དོན་ལ་ཡང་ཐུགས་སྣང་དང་འདི་འདྲའི་སྐོར་ལ་འགྱུར་བ་འགྲོ་གི་རེད་མ་རེད། འགྲོ་བ་ཡིན་ན་ག་རེ་ར་ཞིག་འགྲོ་གི་རེད་དགོངས་གནང་གི་ན། སྤྱིར་བཏང་ཚའེ་ཡིང་ཝེན་སྔོན་མ་སྐུ་མདུན་ཐེངས་གཉིས་ཙམ་ཅིག་མཇལ་བ་རེད། དེ་ནང་བཞིན་ང་ཚོ་ཕྱི་དྲིལ་བཀའ་བློན་དང་དེ་ཚོ་བོད་ཀྱི་དཔོན་རིགས། བོད་གཞུང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔོན་རིགས་དེ་ཚོ་ལ་ཐུག་འཕྲད་བྱེད་ཡ་དང་། དེ་ནང་བཞིན་གསུམ་བཅུའི་དུས་དྲན་ཐེངས་གཉིས་ཙམ་ཅིག་གསུམ་བཅུའི་དུས་དྲན་དེ་ཚོ་ནང་མཉམ་ཞུགས་བྱས་མྱོང་བ་དང་། དེ་ཚོ་ཐོག་ནས་མོ་རང་དེ་ནང་བཞིན་བོད་ཀྱི་འབྲེལ་དོན་དང་དེ་ཚོ་ཐོག་ལ་ཡང་མོ་རང་མཉམ་ཞུགས་བྱས་ནས་བོད་དོན་ལ་རྒྱབ་སྐྱོར་ཡོད་པ་གི་རྣམ་པ་དེ་ཧ་ཅང་གསལ་བོ་ཅིག་རེད། འོན་ཀྱང་དེ་འདྲ་རེད་དོ། འོན་ཀྱང་ང་ཚོ་དེ་ད་འདས་པའི་ལོ་རྒྱུས་ཉམས་མྱོང་ཐོག་བལྟས་པ་ཡིན་ན། ཁོ་གཞུང་འཛིན་མིན་པ་སྐབས་སུ་གི་སོ་སོ་གི་ལངས་ཕྱོགས་དང་གཞུང་གི་དབང་ཆ་འཛིན་ཚར་དུས་གི་རྒྱལ་ཁབ་ཀྱི་ཁེ་ཕན་ལ་གཙོ་ཆེ་འཛིན་དགོས་པ་དེ་དུས་གི་བྱེད་སྟངས་དེ་ཚོ་ཏོག་ཙམ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ཚོ་ཐོག་ལ་ཏོག་ཙམ་ཚོད་དཔག་བྱེད་དཀའ་གི་རེད་དོ། འོན་ཀྱང་ཐའེ་ཝན་གྱི་ནང་ལ་བོད་དོན་སྐོར་ལ་དཔེ་གུ་ཡངས་རུ་འགྲོ་ཡ་དེ་ཧ་ཅང་གསལ་བོ་རེད། དཔེ་འདྲ་བཞག་ན་དེ་རིང་གི་ མཛད་སྒོ་སྐབས་སུ་ཨང་དང་པོ་གཞས་བཏང་མཁན་ད་ཁོ་ཚོ་དེ་མཛད་སྒོ་གི་གཞས་བཏང་མཁན་གྱི་གླུ་བ་གཙོ་ཆེ་ཤོས་ཨང་དང་པོ་དེ་ག་རེ་རེད་ཟེར་ན། ཐའེ་ཝན་གྱི་གླུ་བ་གི་མི་རིགས་སྦ་ནེ་ཟེར་ཡ་དེ་གཞས་བཏང་བ་རེད། གཞས་བཏང་དེ་མོ་རང་གི་ཅི་དེ་ག་རེ་ཟེར་རོ་ཅིག་གཞས་བཏང་ཡག་སྒྲ་སྙན་དེ་ཅི་ཐག་གང་ལ་བོད་ཀྱི་རྒྱལ་དར་ཆེ་ཐག་ཆོད་སྒྲོན་ནས་མི་ཚང་མ་གསལ་བོ་གང་མཐོང་ཐུབ་ཡ་ཆགས་ཡོད་རེད། དེ་ནང་བཞིན་སྦ་ནེ་གི་དེ་སྔ་འདྲ་ཡིན་ན་ང་ཚོ་དེ་བོད་རྒྱ་ཚོགས་འདུ་གང་བཏང་ཡོང་ཡོད་རེད། དེ་སྔོན་ལ་ཡིན་ན་ང་ཚོ་དེ་ཅི་དེ་བོད་ནང་ལ་རང་ལུས་མེར་སྲེག་100་ཙམ་ཅིག་འཁོར་འགྲོ་དུས་ང་ཚོ་ཐའེ་ཝན་ནང་ལ་ལས་འགུལ་ཆེན་པོ་སྤེལ་བ་རེད། ལས་འགུལ་ཆེན་པོ་སྤེལ་དེ་དེ་དུས་ཆར་པ་ཞིག་བབས་སོང་དང་འོན་ཀྱང་སྦ་ནེ་དང་དེ་མིན་གཞས་བཏང་མཁན་ཁོ་ཚོ་ཉི་མ་གཅིག་ཏག་ཏག་ལ་ཆར་པ་ནང་ནས་རང་ལུས་མེར་སྲེག་བཏང་མཁན་བོད་མིའི་ཆེད་དུ་གཞས་བཏང་དེ་ཚོ་བྱས་པ་རེད། དེ་ཚོ་ད་རེས་ཀྱི་དེ་གཞས་བཏང་ས་མཛད་སྒོ་སྒང་ལ་ཅིག་བོད་ཀྱི་རྒྱལ་དར་དེ་ཚོ་འཁུར་ཐུབ་ཡ་དང་དེ་ནང་བཞིན་འོག་ལ་མཛད་སྒོ་སྒང་ལ་ད་དེ་བརྙན་འཕྲིན་ནང་ནས་ཞེ་དྲག་ཞེ་དྲག་ཐོན་མ་སོང་མ་གཏོགས་རྦད་དེ་བོད་ཅིག་དེ་མི་བརྒྱ་ཕྲག་མང་པོ་ཅིག་ཡང་བོད་ཀྱི་རྒྱལ་དར་ཁུར་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ཐོག་ནས་གུ་ཡངས་རུ་འགྲོ་གི་ཡོད་པ་དང་སྟབས་བདེ་རུ་འགྲོ་གི་ཡོད་པ་དང་དེ་ནང་བཞིན་གྱི་དེ་ཏན་ཏན་ཡོང་གི་རེད། འོན་ཀྱང་གནས་ཚུལ་ཆེ་ས་གི་ཐོག་ནས་ཆབ་སྲིད་དང་དེ་ཚོ་ཐོག་ནས་མངོན་གསལ་དོད་པོ་གི་ཐོག་ནས་ག་ཚོད་འགྲོ་ཐུབ་ཡོད་པ་དེ་ད་བཤད་ཁག་པོ་རེད། གང་ནས་ཞུ་བསྡད་པ་ནང་བཞིན་ཐའེ་ཝན་ཁོ་ཚོ་རང་བཙན་ཡིན་ཟེར་ནས་སྐད་ཆེན་པོ་རྒྱག་མ་ཕོད་པ་ལ་སོ་སོ་ཁེ་ཕན་དུ་བྱེད་མ་ཐུབ་དུ་བོད་ཀྱི་དོན་དག་ལ་རྒྱ་ནག་ལ་ཕོག་ཐུག་བྱེད་དགོས་ན་ཏོག་ཙམ་དཀའ་ངལ་མིན་འགྲོ་བསམ་གི། ལགས་སོ། ཐའེ་ཝན་ནང་ལ་ཡ་ད་བོད་བརྒྱུད་ནང་པའི་ཆོས་ལུགས་ལ་ཡ་ད་དད་པ་གནང་མཁན་ཤུགས་ཆེན་པོ་ཅིག་འདུག་ཨང་། འདི་མ་ཚད་པའི་ད་ཐའེ་ཝན་ནང་གི་ནང་པ་ཚོས་ཀྱི་གོང་ས་མཆོག་ག་དུས་ཡིན་ན་ཡ་ཐའེ་ཝན་ནང་ཕེབས་རོགས་ཅེས་གདན་འདྲེན་ཞུ་གི་ཡོད་རེད། ཡིན་ནའི་ལས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རང་ད་ཉི་ཧོང་ནང་ལོགས་ཡ་གདན་ཞུ་གནང་མཁན་གྱི་རེ་འདུན་དེ་ཚོ་ལ་ཡ་བཀའ་ལན་ཅིག་སྩལ་གནང་ཤག་དེ་ཅིག་མར་གཟིགས་རོགས་གནང་། ཁྱེད་རང་ཚོས་ང་ཐའེ་ཝན་ཡོང་རོགས་བྱེད། ཐའེ་ཝན་ཡོང་རོགས་བྱེད་ལ་ཐའེ་ཝན་ནས་སུ་མང་པོ་ཞིག་ཟེར་གྱི་འདུག་དེ་ང་ཅིག་ག་ཚོད་འགྲོ་འདོད་ཐོག་ཏུ་སྐད་ཆ་མ་རེད། ཁྱེད་རང་ཚོ་ཕ་གིར་དཀའ་ངལ་མེད་པ་བྱས་དེ་བྱུང་བ་ཡིན་ན་ང་ས་ཡིན། 你们一直邀我去台湾，并不是我自己不想去，而是你们那边不会造成你们的困扰，如果我去访台，不会造成你们困扰的话，我就会去。 ད་ཁྱེད་རང་ཚོ་དེ་ནས་མི་གཙོ་བོ་མི་གཞུང་རེད། ད་ག་ནས་གཅིག་གིས་གཅིག་ག་ད་ཅིག་ད་ག་ད་གཞུང་ལ་མཛད་དཀའ་མེད་པ་བྱས་ཅིག་ཕ་གིར་ཐེམ་པོ་བྱས་ནས་ཡོང་གི་འདུག་ན་ཁྱེད་རང་ཚོ་མར་གདན་ཞུ་ཤོག་མེད་ན་བསམ་གི་ཡོད། 最重要是你们的政府，而且没有任何这方面的一个困扰的问题的话，马上给我邀请函，我会去。 ལགས་སོ། ད་རྒྱལ་བ་རིན་པོ་ཆེ་གིས་ད་ག་དུས་ཡིན་ན་ལ་ཡ་སྲིད་གཞུང་གཞན་དག་ལ་ཡ་སྐུ་ངལ་བཟོ་འདོད་མེད་བཀའ་གནང་ཡ་དེ་མུ་མཐུད་ནས་ཡང་བསྐྱར་ད་རེས་ནས་བཀའ་གནང་ཤག་ཨ་ནི་ཟླ་བ་ཚེ་ལགས། ད་སྤྱི་ཡོངས་ཀྱི་ད་ག་སོ་རེད། ཐའེ་ཝན་ནང་ལོགས་ཀྱི་ནང་པ་ཚོས་གོང་ས་མཆོག་ལ་ཡ་གདན་འདྲེན་ཞུ་ཡ་གི་ཐུགས་འདུན་འདི་ཤུགས་ཆེན་པོ་ཅིག་མུ་མཐུད་ནས་ཡོད་མ་ཚད་པ་ད་ག་ས་ག་ལ་གསུང་ཆོས་གནང་པ་ཡིན་ནའི་ཐའེ་ཝན་ནང་ནས་མི་མང་པོ་ཅིག་བཅར་བསྡད་ཀྱི་འདུག་ཨ་ན་ད་དེའི་གནས་སྟངས་འདི་འོག་ལ་ག་འདྲས་ཅིག་ཆགས་ཀྱི་རེད་མ་འོངས་པ་ལ། ད་ལྟ་བར་ལ་དེ་འདྲ་བྱས་ནས་བཅར་བསྡད་ཡོད་རེད། དཔེར་ན་ཅིག་ཟླ་བ་10་པ་ནང་ལ་ཐའེ་ཝན་ལ་གསུང་ཆོས་ལ་ག་དུས་ན་མི་1000་ཚར་གཅིག་འགྲོ་གི་ཡོད་རེད། ད་ལྟ་འཇར་པན་ནང་ལ་ཕལ་ཆེར་1200་ལྷག་ཕྱིན་སོང་། དེ་ནང་བཞིན་ལྷོ་ཕྱོགས་གསུང་ཆོས་ནང་ལ་རྦད་དེ་1000་ཚར་དེ་འདྲ་བྱས་ནས་ཐའེ་ཝན་དེ་ཚོ་སྤྱིར་བཏང་ཐའེ་ཝན་དེ་བཟོ་ལས་ཀྱི་དེ་འདྲ་གི་ལུང་པ་ཅིག་རེད། ཉི་མ་གཉིས་གསུམ་ལ་ཅིག་དེ་དགོངས་པ་ཞུ་ཡ་ལ་དཔེ་དཀའ་ལས་ཡོད་རེད། དེ་ནས་ཉི་མ་10་15་དགོངས་པ་ཞུ་ཡ་དེ་ལྷག་པར་དཀའ་ལས་ཡོད་རེད། འོན་ཀྱང་ཁོ་ཚོ་ལོ་གཅིག་ནང་ལ་དགོངས་པ་ཕལ་ཆེར་ཉི་མ་དྲུག་བདུན་བརྒྱད་དགུ་དེ་འདྲ་ཞུ་ཆོག་ཡ་དེ་ད་གསུང་ཆོས་འགྲོ་གི་ཡོད་རེད། དེ་ཀ་ཀ་དུས་ཚོད་འཁེལ་ཐུབ་ཡ་ཀ་ཀ་མ་འཁེལ་བ་དེ་འདྲ་ཆགས་ནས་དཀའ་ངལ་ཞིག་འཕྲད་ཡོད་རེད། འོན་ཀྱང་དེ་འདྲ་འགྲོ་གི་ཡོད་རེད། ད་མ་འོངས་པ་ཡིན་ན་དེ་འདྲ་ཚོ་ཁོ་ཚོ་གི་སྐུ་མདུན་གདན་འདྲེན་ཞུ་ཡ་གི་འདོད་པ་དེ་ཤུགས་ཆེན་པོ་ཡོད་རེད། འོན་ཀྱང་སྐུ་མདུན་གསུངས་བསྡད་པ་ནང་བཞིན་ད་ཐའེ་ཝན་དེ་ལུང་པ་ཆུང་ཆུང་ཅིག་རེད། རྒྱ་ནག་གནོན་ཤུགས་ཆེན་པོ་རེད། རྒྱ་ནག་གི་བོད་དོན་ཐོག་ལ་ཞེ་པོ་ཅིག་ཤུགས་ཆེན་པོ་རྒྱག་བསྡད་ཡོད་རེད། དེ་འདྲ་ཐོག་ནས་ག་འདྲ་འཕྲད་ཡོད་པ་དེ་ང་ཚོ་ད་ལྟ་གི་ལྟ་གི་བྱེད་ཡ་རེད་བསམ། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་ཟླ་བ་ཚེ་ལགས། ད་ལྟ་དུས་ཚོད་ད་ག་རྫོགས་སོང་། ང་ཚོ་ད་རིང་ཐའེ་ཝན་གྱི་སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་སྐོར་ལ་ད་ལྟ་ད་ག་མཚམས་བཞག་གི་ཡིན། ཐུགས་རྗེ་གནང་སྐུ་ངོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།